ཚོ་ལོ་ལྟར་རེ་བཞིན་བི་ཛི་ལ་ཀེམ་པིང་འགྲོ་གི་རེད། ད་རེས་ས་ཆ་དམིགས་བསལ་ཅིག་ཏུ་སླེབས་ཡོད། ད་མན་ཌུ་ལིང་ས་ཆ་དེ་སླེབས་ཡོད་ར། ང་ཚོ་ཝར་ཇི་ནི་ཡ་ནས་ཆུ་ཚོད་2་ཙམ་ལམ་ཁ་རེད་འདུག་ད་ད་རེས་དགོང་དག་གི་ཞལ་ལག་གྲ་སྒྲིག་བྱེད་ཀྱི་ཡོད། ཨ་ནི་ད་མོག་ཀྲུ་སི་ད་ཨིན་ཇི་ཆེན་པོ་བྱས་ར། ཨ་ནི་ངས་ཐབ་ཚང་གི་ཊུར་ཞིག་བྱེད་དགོས་རེད་ཟེར་ད། དེ་ཧང་གོ་ཉིན་གུང་གི་ལན་ཆི་གྲ་སྒྲིག་བྱས་བསྡད་ཤག་དེ་བར་གར་བྱས་ར། ཨ་ནི་འཁྱག་སྒམ་དེ་སི་ཡ། འཁྱག་སྒམ་འདི་གང་ས་འཁྱག་སྒམ་རེད་ཤག་དེ་སི་ད་འཁྱག་སྒམ་ཨིན་ཇི་ཡག་པོ་ར། ང་ཚོ་ལ་ཕུལ་ཕ་ལེཇ་ཀི་ཅན་འདུག་ཨ་ནི་དེ་ཅ་ལག་དེ་ཚོ་ར། ཨ་ནི་ཝོག་ཨིན་ཕི་རི་ཇར་ཞིག་སྤྲད་དགོས་ན་དེ་ད། ཨ་ནི་དེ། ཝོག་ཨིན་ཕི་རི་ཇར་སི་ད། ད་འདི་བུ་ལ་ལི་ཊ་ར་ལི་འགྲོ་ཡ་འདུག་ད་དེ། སི་ད། Oh my God. ཨ་ནི་ད་ང་ཚོ་ཞལ་ལག་གྲ་སྒྲིག་བྱེད་ཡ་ཡིན། ད་རེས་དགོང་དག་ང་ཚོ་བཞེས་མོག་ཡིན། ཨ་ནི་འདི་རྗེས་ལ་ཕྱི་ལོགས་ལ་མི་མང་པོ་ཅིག་ཕེབས་ཤག་ཨ་ནི་ངེད་ཀྱི་བརྙན་ཐུང་རོབ་ཅིག་བཟོ་དགོས། ཨ་ནི་ཚང་མ་ལ་སྤྲོ་པོ་ཡོད་རེ་བ་ཡོད། ཐུགས་རྗེ་གནང་། ད་ང་ཚོ་དེ་ཐབ་ཚང་ལ་སླེབས་ཡིན་པ། ཐབ་ཚང་is very well organized. དེ་སི་ད་ཚང་མ་ཨལ་ཕ་བེ་ཊི་ཀལ་ཨོར་ཌར་ལ་བཞག་འདུག་ཁོ་རང་ཚོ་གིས། དེ་བྷི་ལེན་ཌར་བྱས་ར་རའི་སི་ཀུ་ཀར་སི་ད། ཐབ་ཚང་ཨིན་ཇི་ཆེན་པོ་བྱས་ར་གེ་སི་ཨིན་ཇི་ཡག་པོ། ཕུལ་ཕ་ལེཇ་ཀི་ཅན་རེད་འདུག་དོ། ཨ་ནི་མོག་ཀྲུ་སི་ད་མོག་ཀྲུ་ཆེ་ལ། འོ་ཙི། ཝའོ། དེ་ཆུ་ཚ་པོ་བཟོས་ས་ད་ར། ད་ང་ཚོ་དེ་ཀེམ་པིང་སླེབས་ཡོད། ཨ་ནི་ས་ཆ་དཔེ་ཡག་པོ་འདུག་ཨ་ནི་ངས་བརྙན་ཐུང་བཟོ་གི་བཟོ་གི་བྱེད་བ། འཁྱག་སྒམ་འདི་དཔེ་ཡག་པོ། དེ་སི་ད་འཁྱག་སྒམ། ཐབ་ཚང་ཧན་ཐོར་ཡག་པོ་ཧ་ཡང་བཅུ་ས་དེ་རིན་རེད་དེ། འཁྱག་སྒམ་སི་ད་ཧན་ཐོར་ཆེན་པོ་ག་ད། Oh my God. དེ་སི་ད་ཅ་ལག་གང་ས་རྒྱང་ནས་བཞག་གནང་ཤག་ཁོ་རང་ཚོ་གིས། དེ། ཨ་ནི་འདི་སའིཌ་ལ་ཧ་དེ་འདི་ཅིག་ཁ་ངོ་འདྲ་གི། Oh my God. ཕི་རི་ཛར་རེད། འདི་ཕི་རི་ཛར་རེད་ཤག་ཁོ་ཚོ་ང་འདི་ཕི་རི་ཛ་བྱས་ར། ཁ་ལག་ཚང་མ་འདི་འདྲ་གང་དྲན་ཤག་ཤག་འདི་དེ་ཕི་རི་ཛ་ཞིག་འདུག་བདེ་སྐྱིད་རྒྱ་སོལ། དེ་རེ་སི་ཌེན་ཊལ་ཕི་རི་ཛ་ར། ཅ་ལག་དཔེ་ཡག་པོ་འདུག་ང་ཚོ་སོ་སོ་ཅ་ལག་མང་པོ་འཁྱེར་སླེབས་ཡོད་བ། དེ་མོག་ཀྲུ་རང་ཧང་སང་ཡ་འདུག་དེ། Oh my God. གྲུ་བཞི་འཛིན་ས་དེ་ཚོ་གཟིགས་དང་། དཔེ་ཡག་པོ་འདུག་དཔེ། ཌའི་ནིང་ཨེ་རི་ཡ་གཟིགས་དང་ཨིན་ཇི་ཡག་པོ་འདུག་ཝའོ། དེ། We are just talking like we can maybe hold our wedding, you know? For our children. My son, right? His wedding will be here. དེ་གཟིགས་དང་། རྣམ་པ་ཚོ་ཞུ་མ་དེ་ཕེབས་པ་ཡིན་ན་ཨ་ནི་དེ་ཁང་པ་རྒྱག་ས་འདུག་ཁང་པ་དཔེ་ཡག་པོ་བྱས་ར། དེ་དེ་ལི་ཝིང་རུམ་དེ་ཤེར་རེད་ཤག་སོ་སོ་སོ་བེཌ་རུམ་ལོགས་ཀ་ཅིག་གཡར་ཡ་འདུག་ཨ་ནི་དེ་གཟིགས་དང་། དེ་དེ་རེད་དོ། ལོན་ཌྲི་དང་ཚང་མ་བྱེད་ཡ་འདུག་གལ་སྲིད་ཁང་པ་དེ་རེན་ཊི་གནང་ན་ར། ཉི་མ་ལ་སྒོར་མོ་75་ལབ་ན་དཔེ་ཡག་པོ་ར། དེ་གཟིགས་དང་། ཨ་ནི་སྒང་ལ་ཞལ་འདོན་སྐྱོར་ར། ཨ་ནི་སྐོར་ར་རྒྱག་བྱས་ནས་བཞུགས་ས་འདུག་དོ། ཨམ་ལ་དེ་སི་པན་བཟོ་ཡ་གྲ་སྒྲིག་གནང་གི། ཨང་གུ་དེ་དྷ་ནི་ཡ་བྱས། ཁ་ཤས་བར་གར་བྱས། ཁ་ཤས་ཝེ་ཇི་ཊེ་རི་ཡན་ལ་ཁ་དེ་ཝེ་ཇི་ཊེ་རི་ཡན་བར་གར་བྱས། ཨ་ནི་དེ་ཧོཊ་ཌོག་བྱས། ད་དེ་ཞལ་ལག་གྲ་སྒྲིག་གནང་གི་འདུག་དོ། ལན་ཆི། ང་ཚོ་ལན་ཆི་ཌི་ནར་གཉིས་ཆ་རེད་འདུག་དོ། ང་ཚོ་དེ་ཤེཕ་ཡོད་རེད། དེ་གཟིགས་དང་། ད་སི་པན་བཟོ་ཡ་ཡིན། ངེད་ཀྱི་སི་པན་གྱི་རེ་སི་པི་ཤེར་བྱེད་བ་འདི་ཚང་མ་བརྔོས་ར། ཨ་ནི་གྲང་མོ་བཟོས་ར། ཨ་ནི་གྷ་རའིན་ཌི་བྱས་རེད། ད་ལྟ་སི་པན་གྱི་རེ་སི་པི་གཟིགས་རོགས་གནང་། གཟིགས་དང་། ད་ཁོང་ཚོ་ཚང་མ་བི་ཟི་རེད་འདུག་ད་ང་ཚོ་མོག་མོག་གྲ་སྒྲིག་བྱེད་ཀྱི་ཡོད་རེད། ཨམ་ལགས་སྙིང་རྗེ་དེ་སྐུ་མགྲོན་ཕེབས་ད་ར། ད་ཚོད་ཕྱག་ལས་གནང་ཤོག་ཤག་ཨ་ཅག་བསོད་ནམས། ང་ཚོ་གི་ས་ལ་ས་བཟོ་ར། ཨ་ནི་དེ་ཟེར་ཡ། དེ་མོག་ཤ་ད་ད་མོག་མོག་གྲ་སྒྲིག་ར། ས་ལ་དེ། ས་ལ་དེ་ང་ཚོ་ནང་གི་རེ་སི་པི་རེད་དོ། Invented by ཧམ་བུ། ངས་སི་པན་ཞིམ་པོ་ཅིག་བཟོས་སྟོན་པ། སི་པན་འདི་བཙོང་ཊ་མ་ཊར་དང་སྒོག་པ་འདི་ཚོ་བརྔོས། གྲང་མོ་བཟོས་བྷི་ལེན་ཌར་ལ་བླུགས་ཡོད་རེད་ར། ཨ་ནི་ལ་ས་དྷ་ནི་ཡ་བྱས། བསོད་ནམས་དཔལ་འབྱོར། འདི་ང་ཚོ་ཐབ་ཚང་ལ་ལས་ཀ་བྱེད་མི་དཔེ་མང་པོ་འདུག་དོ། ང་ཚོ་བུ་མོ་འདི་ཚོ་ངལ་གསོ་རྒྱག་བསྡད་ད། ཨ་ནི་ཁ་ཤས་སྤུ་གུ་འདི་ཚོ་མ་གི་རྩེད་མོ་རྩེ་བསྡད་ཤག་ད་རེས་ཀེམ་པིང་ས་ཆ་དཔེ་སྙིང་རྗེ་པོ་བྱས། དེ་བ་དེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཁ་ཚོ་རྩེད་མོ་རྩེ་གི་འདུག་ད་བསྡད་འདུག་ང་ཚོ་ག་ག་དེ་གོམ་པ་རྒྱག་ནས་འགྲོ་ཡ་ཡིན། བང་གོ་དེ། སྨན་གླིང་རྗེ་བཙུན་མཁའ་འགྲོ་རིན་པོ་ཆེ་གི་ད་འདི་དགོན་པ་རེད། ད་2026་ལ་འདི་ཨོ་པ་ནིང་གནང་ཡ་རེད་ཤག་ད་ལྟ་བཟོས་བསྡད་འདུག་ས་ཆ་དཔེ་རྒྱ་ཆེན་པོ་ར་འདུག་འདི་ཧོལ་ཨེ་རི་ཡ་ར་ཨེ་ཀར་200་འདྲ་བོ་ཡིན་གསུང་གི། དེ་གཟིགས་ཡ། ད་ལྟ་ཕྱི་ལོགས་ནས་ངས་དེ་པར་རྒྱག་པ་ར། དེ་ཁོ་རང་ཚོ་ཐབ་ཚང་གཟིགས་དང་། ད་ལྟ་གཞི་ནས་རེད་འདུག་ཡིན་དཔེ་ཡག་པོ་བཟོས་ཤག་སྤུས་དག་པོ་བྱས་ར། ཚང་མ་ལ་ད་ལྟ་ཅ་ལག་ག་རེ་ག་རེ་ཡོད་གི་ཚང་མ་སི་ཊི་ཀར་འདྲ་བོ་སྦྱར་ཤག་ར། ཨ་ནི་དེ་བོད་དེ་དགོན་པ་བྱས་ར། ས་ཆ་འདི་ཨེ་ཀར་200་ཡིན་གསུང་གི་འདུག་ར། ས་ཆ་ཡོད་རྒྱ་ཆེན་པོ་འདུག་ཤིང་ནགས་དང་རྒྱབ་ལོགས་ཚང་མ་ཤིང་ནགས་བྱས་ར། དེ་གཟིགས་དང་། དཔེ་སྙིང་རྗེ་བོ་བྱས་ར། ཁོ་རང་ཚོ་དཔེ་སྤུས་དག་པོ་རྒྱག་གནང་གི་འདུག་འདི་ཚང་མ་རྡོ་བྱས་ར། དཔེ་ཡག་པོ་འདུག་དེ་གཟིགས་དང་། ད་ལྟ་ཀམ་པི་ལིཊ་འདི་2026་ལ་གནང་གི་རེད་གསུང་གི། འདི་ཕ་ཇོ་ང་ཡང་དགོན་པ་ཆུང་ཆུང་ཅིག་འདུག་ར། འོ་ད་བྱས་ར། ཨ་ནི་ཕ་ནས་གཞུག་གུ་ཁོ་རང་ཚོ་ཚུར་སྤོ་ཡ་རེད་ཤག་ད་ལྟ་འདི་ཚང་མ་སྐུ་ཚང་མ་བལ་ཡུལ་ནས་གདན་འདྲེན་ཞུ་གི་ཡོད་ས་རེད། དེ་དགོན་པ་དཔེ་ཁྱིམ་དུ་ཧའུ་བྱས་ར། རྒྱབ་ལོགས་དེ་ཚང་མ་ཤིང་ནགས་རེད་འདུག་ད། ད་དེ་འདྲ་རེད་འདུག་ལྷན་རྒྱས་ཞུ་མ་བསྡད་ཕེ། གནམ་གཤིས་ཡག་ལ། ལྷན་རྒྱས་ཀྱིས་ཅཊ་པ་ཊ་བཟོས་འདུག every year ད། अब चाय गरम चटपटा। ཅཊ་པ་ཊ་ང་ཚོ་དེ་PTA་གི་ཐུར་མ་དང་ཚང་མ་གནང་གི་འདུག་མོ་མོ་བཟོས་དེ་རེད། ད་མོ་མོ་དཔེ་ཞིམ་པོ་ཆགས་ཤག་ང་ཚོ་དེ་མོ་མོ་ཚར་ཊེ་སི་ཊི་བྱེད་མཁན་དང་མང་པོ་ཅིག་འདུག་མོ་མོ་ད་རེས་དགོང་དག་ཌི་ནར། ཞལ་ལག་སེ་ལ་ཌི་བྱས། Peanut sauce and hot sauce. དེ་རུ་གོ་དིར་གྱོ་སུབ་བྱས། ཨ་ནི། ཞལ་ལག་མཉེས་པོ་གནང་གོ་ལྷན་རྒྱས་མོ་མོ། ཞལ་ལག་ཡག་པོ་མཆོད་རོགས་གནང་། དགའ་པོ་ཡོད་པས། ཙོ་ཁོ་དེ་མིད། ཨན་ཙེ། ད་ཚང་མ་ལོ་ཞལ་ལག་མཆོད་ཞུ་ཤག་ཞལ་ལག་ཕལ་ཆེར་དཔེ་ཡག་པོ་ཆགས་ཡིན་ས་རེད། ང་ཚོ་ཕྱི་ལོགས་ཀྱི་གེ་སི་ཊི་དེ་ཚོ་ལ་ཨིན་ཝའིཊ་བྱེད་ཡིན། མོ་མོ་ག་འདྲ་འདུག་ཨེ། How's the momo? ཞིམ་པོ་འདུག་ཨེ། དེ། སྤུ་གུ་དེ་ཚོ་ཁྱིམ་དུ་ཧའུ་ཤི་ནས་རྩེད་མོ་རྩེ་བསྡད་ཤག་འགྲོ། ང་ཚོ་ཝོག་འགྲོ་དེ་དེ་མཚན་ལ་ཝོག་ལ་ཁ་ཤས་དེ་ཨོ་དེ་གཟིགས་དང་། གོམ་པ་ཐེག་གི་འདུག་གས། གོམ་པ་ག་བ་ག་བ་ཅིག་ཐེག་མི་འདུག་ཁ་ཤས་ཐེག་མི་འདུག་ང་རང་གདོང་པ་གདོང་འདྲ་འདྲ་བོ་ཐེག་གི་འདུག་དེ། I cannot see myself. དེ་ང་ཚོ་ཝོག་འགྲོ་དེ་ཨིན་དྲ་ནག་ཁུང་ལ་གཟིགས་དང་། It's super blur. ད་ངེད་ཀྱིས་ཁོ་རང་ཚོ་བྷི་རེག་ཕ་སི་ཊི་གྲ་སྒྲིག་བྱེད་ཞུ་ཤག The whole wheat, organic whole wheat. ཕལ་ཆེར་དེ་ཡིས་རེད་པས་སྤེན་པ་ལགས། ཡ་ད་དེ་ཡིས་རེད་ད། ག་བྱས་རེད་ཡ་ཡོ་ཤམ་ཕ་ལེ། ད་ཡོ་ཤམ་ཕ་ལེ་ཟེར། ལགས་སེ། འདི། ང་ཚོ་དེ་ཟི་རོ་ན་ཞལ་ལག་ཞིམ་པོ་ཞིམ་པོ་བཀྱག་རེད་འདུག་དོ་སང་ཉིན། ད་ང་ཚོ་དེ་གཟིགས་དང་། ང་ཚོ་ཀེམ་པིང་ལ་ད་དགོང་དག་སྒོར་གཞས་འཁྲབ་བསྡད་འདུག་སྤུ་གུ་ཁ་ཤས་རྩེད་མོ་རྩེ་བསྡད་ཤག་With the dining area. དེ་གོམ་པ་གང་དེ་བྱས་ར། དེ་གནམ་གཟིགས། ཞོགས་ཀས་ཞོགས་ཀས་ནས་ཐང་སུ་དེ་ཊེན་ཊི་དེ་བ་དེ་ཡོད་རེད། ཨ་ནི་ཁ་ཤས་ཁང་པ་གཡར་ནས་བསྡད་ས་འདུག་དེ་ཟ་ཁང་དང་དེ་ནས་ཟ་ཁང་ལ་ནི་རུམ་གཡར་འདུག་དེ་ང་ཚོ་ཊེན་ཊི་དེ་ཡོད་བ། ཀེམ་པིང་། དེ་ཌེག་ཆུང་ཆུང་དེ་འདྲ་མང་པོ་འདུག་དེ་གུར་མི་བཞི་བཞི་གུར་ཡོད་བ། དེ་ཤོམ་གྱི་འདུག་ར། ཨ་འདི་གུར་དེ་བྱས་ཨ་ནི་ཀེམ་པིང་བྱེད་ས་དེ་བྱས་ར། ཨ་འདི་བ་དེ་ཁང་པ་དེ་འདྲ་མང་པོ་རེན་བྱས་འདུག་དེ་དཔེ་སྙིང་རྗེ་པོ་བྱས་དེ་གཟིགས་དང་། ད་ དགོན་པ་འདི་སྨིན་གྲོལ་གླིང་རྗེ་བཙུན་མཁའ་འགྲོ་རིན་པོ་ཆེ་གི་ད་སྲས་མོ་གི་དགོན་པ་རེད། ཨ་ནི་དེ་རིན་པོ་ཆེ་གི་སྐུ་པར་མཇལ་རོགས་གནང་། དེ། ད་དབྱིན་ཇི་བཞིན་དུ་དེ་རི་ཊི་རིཊ་ལ་མང་པོ་ཡོང་གི་འདུག་ཞུ་ས་ར། དབྱིན་ཇི་ཁོང་ཚོ་དེ་རི་ཊི་རིཊ་འདྲ་བོ་ཞུ་གི་འདུག་དེ་གཟིགས་དང་། རྐུབ་བཀྱག་དཔེ་ཡག་པོ་འདུག་དེ་དཔེ་ཁུ་སིམ་པོ་བྱས་ར། དབྱིན་ཇི་དེ་ཚོ་དེ་རི་ཊི་རིཊ་ཞུ་ར་བདུན་ཕྲག་གཅིག་གཉིས་དེ་འདྲ་ཞུ་མཁན་འདུག་འོ་ད་ཁང་པ་གཡར་ས་འདུག་ཨ་ནི་ཁོང་ཚོ་འོ་དེ་འདྲ་བསྡད་ཀྱི་འདུག་དེ། ས་ཆ་གཙང་མ་རྒྱ་ཆེན་པོ། ཨ་ནི་དེ་ཁོ་རང་ཚོ་དཔེ་ཝེལ་ཀམ་མིང་འདུག་འདི་མ་བྱེད་འདི་མ་བྱེད་གསུང་མི་འདུག་ད་ང་ཚོ་ཡི་རེ་སི་པེག་བྱས་ནས་ཚང་མ་གཙང་མ་ཡག་པོ་བྱས་ནས་བཟོ་དགོས་ར། དེ་དེ་རྣམ་པ་ཚོ་ཞུ་མ་ཕྱག་འཚལ་ཡ་ད་དེ་ཚོ་ཡིན་ན་འདི་བེད་སྤྱོད་བཏང་ན་ཡག་པོ་འདུག་དོ། ཁོང་ཚོ་དེ་ལན་ཆི་པི་རི་པེ་རེ་ཤན་བྱས་ར། སེན་ཝིཆ་དང་དེ་འདྲ་རེད་འདུག་དེ་ཅིས་དང་སེན་ཝིཆ་དང་ཁ་རེ་ཝེ་ཇི་ཊེ་རི་ཡན། ཊུ་ན་རེད་ཊུ་ན། ཊུ་ན་སེན་ཝིཆ། Olive oil with us. དེ་ང་ཚོ་དེ་སྨན་ཞབས་པ་མང་པོ་ཡོད་ར། ནར་སི་དེ་ཚོ་ཚང་མ་ཧེལ་ཐི་ཁ་ལག་རེད་དེ་ད། མ་རེད། Tuna in water བྱས་ན་ཧེལ་ཐི་རེད་ར། དེ་ནས་ར་ཞི་མི་ཁ་ལག་རོགས་ད། སོ་འདི་བྱས་ཏེ་ཨོ་ལིབ་ཨོ་ཡལ་དང་སེ་ལ་རི་ཧར་དང་དེ་ཚོ་བླུགས་ཏེ་ང་ཚོ་ལ་ལན་ཆི་ཞིམ་པོ་ཞིམ་པོ་སྤྲད་རེད་ད། དེ་ང་ཚོ་གི་བྷི་རེག་ཕ་སི་ཊི་ཊིམ། ཁོང་ཚོ་དཔེ་ཡག་པོ་བྱས་ས། ཀྲོ་སོན་སྤྲད་རེད་མི་འདུག་ད། བག་ལེབ་བཟོ་གི་འདུག everything from scratch. དེ། No croissant. Everything from scratch. ཡོ་ཤན་བག་ལེབ་སྤྲད་རེད་འདུག Red dates ལ། རྒྱ་མི་གི་གུང་ཙ་ཡིན་ན་ཅིག་ར་ལབ་ཀྱི་རེད་ཟེར། Red dates ར་འདི་བསྐོལ། ཨ་ནི་ཁོ་རང་ཚོ་གི་ར་ཇིན་ཇར་བླུགས། ཨ་ནི་གཞན་པ་ཧ་བླུགས་ར། ཨ་ནི་ཇ་པ་ཏི་ཏིས་བླུགས། འོ་མ་བླུགས། ཨ་ནི་ཇ་འདི་རེད་ཤག་ཅི་ནི་བླུགས་དགོས་མི་འདུག་འདི་ལ། འདི་ཕལ་ཆེར་ཨ་མདོ་རེད་ཁམས་རེད། ཁམས་ཨ་མདོ་ཚང་མ་རེད་ཟེར་བ་རེད། ཨ་ནི་འདི་གི་ཇ་ད་ལྟ་བར་བཏུང་མ་མྱོང་། ད་རེས་ཊ་རའི་བྱས་ཡིན་འདུག་འདི། ཨ་ནི་ཁོང་ཚོ་སྒོ་ང་ཚོས་བྱས་རེད་འདུག་ད་ང་ཚོ་ད་བོད་ཡིག་འཛིན་གྲྭ་གི་ཀེམ་པིང་གི་ད་གུར་འདི་ཚོ་གཟིགས་རོགས་གནང་། ཕྲུ་གུ་དེ་ཚོ་སྐྱིད་མདོག་ཁ་པོ་བྱས་ཏེ་དེ་ཚོ་ད་ཞོགས་ཀས་ཞོགས་ཀས་ད་ང་ཚོ་ཝོག་ལ་འགྲོ་དེ་རེད། ད་གཟིགས་དང་། འདི་ཌེག་དཔེ་ཡག་པོ་བཟོས་འདུག་ཁོང་ཚོ་ཨའི་ཌི་ཡ་ཡག་པོ་འདུག་ལམ་ཁ་མིང་ལ་སྨིན་གྲོལ་གླིང་ཌ་རའིབ་བྱས་ར། ཨ་ནི་བོ་དྷི་ཝེ་བྲིས་འདུག་ཨ་ནི་ནམ་བར་དེ་གཟིགས་དང་། 620་བྱས་ར། 108་བོ་དྷི་ཝེ་བྱས་ར། སི་ཊི་རིཊ་མིང་ནི་འདི་འདྲ་རེད་ར་ཤག་ཁོ་རང་ཚོ་ག་འདྲ་ར་ཡིན་ན་དཀའ་ལས་མང་པོ་བསྐྱོན་ཡིན་ཟེར་འདུག་དེ། དེ་ང་ཚོ་བོད་པ་ཁ་ཤས་ཀྱི་མོ་ཊ་བཞག་འདུག་པར་ཀིང་། ཨ་ནི་དེ་གཟིགས་དང་། སྨིན་གྲོལ་གླིང་ཌ་རའིབ་དང་བོ་དྷི་ཝེ། ད་དེ་འདྲ་རེད་འདུག་གཟིགས་དང་རྒྱབ་ལོགས་དང་བ་ཕྱུགས་དཔེ་མང་པོ་འདུག་དེ། དཔེ་ས་ཆ་གཙང་མ་བྱས་ར། དེ་ཨེ་ཀར་200་ཙམ་འདུག་གསུང་གི། ཨ་ནི་ག་འདྲས་བདག་པོ་རྒྱག་གི་ཡོད་ན། ཨ་ནི་དེ་དགོན་པ་དེ་དཔེ་ཝེལ་ཀམ་མིང་བྱས་ར། ཨ་ནི་མེ་ནེཇ་མེན་ཊི་དཔེ་ཡག་པོ་འདུག་ང་ཚོ་ལ་ཡང་སེ་ཡང་སེ་ག་རེ་དགོས་པས་ག་རེ་དགོས་པས་ལབ་སྐད་ཆ་དྲི་ག་ཡོང་བསྡད་ཀྱི་འདུག་ང་ཚོ་གཡས་གཡོན་གྱི་མི་ཚང་མ་ལ་ཁ་ལག་མཉམ་དུ་ཟ་དགོས་ལབ་ཡིན་པ་དང་རི་ཊི་རིཊ་ལ་མི་མང་པོ་འདུག་ད་བོད་པ་ཡིན་ན་ཞལ་ལག་མང་པོ་ཡོད་པ་ར། ཨ་ནི་ཁོང་ཚོ་དགོང་དག་ཁོང་ཚོ་ལ་མོ་མོ་ཨོ་ཕར་བྱིན། ཨ་ནི་འདི་རྗེས་ལ་དགོང་དག་ད་ཌི་ནར་མཆོད་ག་ཕེབས་ཤོག་ཨ་ལབ་ཁོང་ཚོ་ཞུས་སོང་། འདི་གཟིགས་དང་། ད་དེ་ཅིག་འགྲོ་ག་ར་དེ་རྒྱབ་ལ་དེ་ལེགས་ཆུང་ཆུང་ཅིག་འདུག་དེ་གཟིགས་དང་། ས་ཆ་དཔེ་གཙང་མ་བྱས་ར་དེ། ཨ་ནི་ལེགས་ཆུང་ཆུང་ཅིག་འདུག་སྙིང་རྗེ་པོ་འདུག་ད་དེ་ངལ་གསོ་རྒྱག་ས་ད་མེན་ཊེན་དཔེ་ཡག་པོ་བྱས་ཤག་ཨ་ནི་ས་ཆ་དེ་མི་དེ་ཚོ་དཔེ་ཡག་པོ་འདུག་སུད་སི་སླེབས་ཀྱི་འགྲོ་འདུག་ད་སུད་སི་ལམ་ཁ་ལ་ཌ་རའིབ་བྱེད་དུས་ག་དེ་འདྲ་ཡོད་བ། ད་ང་ཚོ་ཧའི་ཀིང་འགྲོ་ཡ་ར་ཁོ་རང་ཚོ་གི་འདི་པེག་བྱེད་ས་ཤག་འདི་ཊར་ཀི་སེན་ཌ་ཝིཆ་བྱས། ཨ་ནི་ཊུ་ན། ནུ་ཊེ་ལ་བྱས་and veggie sandwich. The breakfast is ready. ད་ང་ཚོ་གུ་རུབ་པར་རྒྱག་རེད་ཤག་ཚང་མ་ལ་ཡོད་དེ་ཤོར་ལ་ཡོད་དོ། ད་འགྲོ་དེ། འདི་པར་རྒྱག་འགྲོ་དེ་ཡོད་དོ། དེ་སྲིད། དེ་དགོན་པ་དཔེ་སྙིང་རྗེ་བོ་བྱས་ར། ད་2026ལ་དེ་ཨོ་པ་ནིང་གནང་ཡ་རེད། དེ་བུ་དེ་སྐུ་དེ་ཚོ་ཚང་མ་བལ་ཡུལ་ནས་གདན་འདྲེན་ཞུས་འདུག་ད་ང་ཚོ་གུ་རུབ་པར་རྒྱག་འགྲོ་ཡིན་འདུག་དེ་རྗེས་ལ་ཧའི་ཀིང་། སྐྱིད་མདོག་ཁ་པོ་འདུག་ད་གཞུག་མ་རྣམ་པ་ཚོ་འདིར་ཕེབས་ན་མི་དེ་ཚོ་དཔེ་ཝེལ་ཀམ་མིང་འདུག་དོ། དེ་གཞུང་གནས་དེ་ཚོ་མེ་ནེཇ་མེན་ཊི་དཔེ་ཡག་པོ་འདུག་ང་ཚོ་ཧའི་ཀིང་གི་ཊིམ་དེ་ཚོ་བསྡད་ཡོད་ར། གཞན་པ་དེ་ཚོ་ལེག་དེ་འདྲ་ལ་འཆམ་འཆམ་ཕེབས་སོང་། ང་ཚོ་5.6་མའིལ་ཧའི་ཀིང་འགྲོ་ཡ་ཡིན་པ། ཨ་ནི་ཚང་མ་ལ་སེན་ཝིཆ་ཡོད་རེད། ཨ་ནི་ད་ཧའི་ཀིང་འགྲོ་ཡ་ཡིན་དོ། དེ་སྲིད་ད། ད་ལྟ་དཔེ་བསིལ་པོ་བྱས་ར། པར་ཀིང་ཡག་པོ་རག་སོང་། ད་དགའ་རོགས་འགྲོ་སྐབས་ལ་སོ་ཆུ་ཚོད་ཡར་མར་ཆུ་ཚོད་ལྔ་དྲུག་ག་ཚོད་འགོར་གྱི་ཡིན་ར། Let's see. ཡ་ཡ། བོད་ཟིན་ན་གི་ཀེམ་པིང་། ང་ཚོ་ཧའི་ཀིང་འདི་རེད་དོ། Little Devil's Street ར་ག་རེ་ན་ཅི་ད་དེ་འགྲོ་ཡ་ར་ཧའི་ཀིང་། དེ་སི་ཡ། དེ་ད་ཆུ་དེ་འདྲ་ཀོ་སི་ཞུ་གི་འདུག་ད་ཧའི་ཀིང་འདི་ཏིས་ཁག་པོ་ཡོད་ལ་ས་ད་འགྲོ་ཡ་ཡིན་འདུག་དེ་ཆུ་ཧན་ཏོ་གྲང་མོ་འདུག་གསུང་གི། དེ་ད་འདི་སྒང་དེ་བིའུ་དམིགས་བསལ་ཡོད་མ་རེད་གསུང་གི། ཝ་ཊར་འདི་ག་ད་ཕོལ་དཔེ་མང་པོ་ཡོད་རེད་གསུང་གི། དེ་ད་ང་ཚོ་ཝ་ཊར་ཕོལ་འགྲོ་གི་རྒྱ་དེ། ཚང་མ་ལ་ཏིས་ཏིས་ངལ་གསོ་རྒྱག་བསྡད་ཤག་དེ་སི་ད་དཔེ་སྙིང་རྗེ་འདུག་ཝ་ཊར་ཕོལ་དཔེ་མང་པོ་འདུག་འདི་ལ་ཝ་ཊར་ཕོལ་ཡོད་བ། ཝ་ཊར་ཕོལ་དཔེ་མང་པོ་ཆེ། ཨ་ནི་དམིགས་བསལ་ཡ་གི་བིའུ་ཡོད་མ་རེད་གསུང་གི་ར། ཝ་ཊར་ཕོལ་ཆེ་ངས་ལམ་ཁ་ཚང་མ་རྡོག་རོ་རེད་ཤག་ད་འགྲོ་དེ་རྡོག་རོ་སྒང་ལ་ཕ་གི་བྲེག་འགྲོ་དེ་རྡོ། ཆུ་མང་ཆེ་ཝ་ཊར་ཕོལ་ཆུང་ཆུང་ཞིག་ཡིན་འདུག་མང་པོ་རེད། ཐུག་གི་རེད་ལ་ཡིན་འདུག་ལམ་ཁ་དེ་ལམ་ཁ་ཚང་མ་རོག་རོ་རེད་ཤག་ག་ལེ་ག་ལེ་གོམ་པ་རྒྱག་འདུག་དེ་ད་ང་ཚོ་གང་གང་གི་སྤུ་གུ་གང་གང་གི་འདུག་རེད་ཤག་ཧན་མར་འཛུལ་མ་སོང་། ག་ལེ་ག་ལེ་ཡིན་ད། Is it candy? ཁོང་ཚོ་ག་ལེ་ག་ལེ་ཡིན་གྱི་འདུག་དེ་སྙིང་རྗེ་སྙིང་རྗེ་འདུག་སིན། ཝ་ཊར་ཕོལ་སྙིང་རྗེ་ལ། མི་ཁ་ཤས་གང་གང་སླེབས་འདུག་དེ་ཤ་རབ་བྱས། ཨ་ནི་ཏེ་ནོར་ད་མང་པོ་ཅིག་འདུག་ང་བ་བ་ལ་ཡོད་མི་ཤེས་ནས་པར་རྒྱག་གི་ཡོད་ཀྱི་འདུག་ཡོད་ར། ཚང་མ་བྲག་རེད་ཤག་བྲག་དེ་ནས་ག་ལེ་ག་ལེ་འཛེགས་བསྡད་ཡོད། ཧར་ཊི་རེཊ་འདི་འདྲ་མཐོ་པོ་རེད་མི་འདུག་ད་ལྟ་མི་ཚང་མ་ག་140 50་བསྡད་འདུག་ངེད་ཀྱིས་ད་ལྟ་ཨོ་སུ། ལོ་སེ། Oh my God, ཨིན་འདྲ་རི་འཛེག་དགོས་འདུག་སི་ད། ག་རུ་འཛེག་དགོས་འདུག་དོ་ད་ཐང་ཆད། ལམ་ཁ་འདི་འདྲ་རེད་ཤག་ཁ་ཤས་གང་གང་འདི་སླེབས་ས་ཞིག་རེད། ཁ་ཤས་ངལ་གསོ་རྒྱག་ནས་བཞུགས་ཤག་ཏེ་ནོར་ད་མགོ་ཡོང་གི་འདུག་དེ་ང་ཚོ་ཀའུ་བོའི་ད་གིན་ནས་དེ་བྷ་ལུ་ཕོ་ལོ་བྱེད་ཡིན་པ་སའིན། ད་ང་ཚོ་ཡ་ལོ་ཕོ་ལོ་བྱེད་རུ་མི་ཚང་མ་བསྡད་འདུག་དེ་ད་འདི་སེར་པོ་ཕོ་ལོ་བྱེད་འགྲོ་ཡ་ད་དེ་ལན་ཟ་ཡ་ཡིན། ད་ཧའི་ཀིང་བྱེད་ས་ས་ཆ་དཔེ་སྙིང་རྗེ་པོ་འདུག་ཡར་འགྲོ་དུས་ག་ལ་ཏིས་མྱངས་ས་མར་ཡོང་དུས་ག་ལ་སི་ད་ལམ་ཁ་ལས་ལོ། Devil Stairs རང་རེད། Devil Stairs རང་རེད་ཤག་ལ། སྒྲོམ་ལ་རང་ང་ཚོ་གྲོགས་མོ་ཅིག་ཡོད་ར། མོ་ལ་སི་ཊེ་མི་ན་དགའ་རོགས་ཡོད་ད་ད་རེས་ཐང་ཆད་འདུག་ད། ད་ང་ཚོ་དེ་མར་འགྲོ་དེ། སི་ད། ལམ་ཁ་དཔེ་སྙིང་རྗེ་པོ། དེ་རིང་ད་ངའི་བེག་པེག་གི་བསོད་ནམས་ཀྱིས་ཁྱེར་རོགས་ཁྱེར་རོགས་བྱས། ཁྱེད་རང་ཚོར་བེག་པེག་ཁྱེར་ཚང་མ་ལ། བེག་པེག་ཁྱེར་རོགས་བྱས། ཁོང་ཚོ་བསུ་ག་ཡོང་བྱས། དེ་རིང་ད་ང་དེ་ལས་འགྲོ་ལས་འགྲོ་བྱས། ད་རེས་ཞབས་འདྲེན་ཞུ་འགྲོ་ཞུ་འགྲོ་བྱས་ད། སྒྲོལ་མ་ལགས་ཕ་གིའི་འོག་ལ་འགྲོ། ཆུ་འགྲམ་ལ་ཌན་སི་འདི་རིལ་བཟོས་བསྡད་བསམ་སོང་། རིལ་ག་བཟོས་ཡ་ཐང་ཆད་ནས་སྙིང་རྗེ། ཨོ་ནའིས་ནའིས་ནའིས། ཡང་གི་ཊྲའི་བྱེད་དང་ཡང་གི་ཅིག་བྱེད་ན། ཕ་ས་ལ་ཕ་ནས་ཕེབས་ར་ཨ་ནི་བི་ཌིའོ་བྱེད་དུ་ཡག་པོ་ཡོང་གི་རེད། ཕ་ཕེབས། ཡོང་གི་མ་རེད། འདི། ཨོ། ཡང་གི་ཅིག་ཡིན་ད་ཏར་ཛན་འགྲོ། One, two, three. ཨོ་ཨ་ཅག་བློ་ཁོག་ཆེན་པོ་འདུག་ད། བསྟན་ནོར་ལགས་སུ་བྱིན་རླབས་དང་ཆེ་སར་ད། What do you mean? Yes, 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 yes. Okay, One, two, three. Good, good, good. འདི་ཨེ་རི་ཡ་གི་སྔོན་མ་སྦྱིན་བདག་དེ་བསྡད་བཞུགས་ཀྱི་ཡོད་ས་རེད། ཨ་ནི་ཁོང་ཚོ་དེ་ནས་མར་དཔེ་རེད་གསུང་གི་འདུག་ཁོང་ཚོ་གི་སེ་མེ་ཊི་རི་རེད་ཤག་དེ། དཔེ་སྐད་གྲགས་ཚ་པོ་རེད་གསུང་གི་འདུག་ཨེ་རི་ཡ་དེ། དེ་ཁོང་ཚོ་ནང་མི་གི་སེ་མེ་ཊི་རི། འདི། ཤིང་ཏོག་འདི་གའི་ལྟ་དང་། མ་འདྲ་ལ་ཞིག་འདུག་ད་ལྟ་དང་། ཨ་ཞེ་ན་མང་པོ་འདུག་ད་ང་ཚོ་5.6་miles འགྲོ་ཚར་འདུག་ད་ལྷན་རྒྱས་འདི། སྒང་ལ་འགྲོ་དུས་ལ་དཔེ་ཁག་པོ་བྱུང་སོང་ར། ད་ཨ་ནི་ད་བར་སླེབས་སོང་། འདི་སི་ད་5.6་miles། ཨ་ནི་ངེད་ཀྱི་འདི་ལ་24,379་steps སྟོན་གྱི་འདུག་ད་ང་ཚོ་དེ་ང་ཚོ་ལ་སི་ནེག་སི་གནང་ཡ་རེད་འདུག་དོ། དེ་སི་ནེག་སི་ཁྱེར་ནས་ཡོང་གི་འདུག་དོ། ང་ཚོ་ཧའི་ཀིང་ཚར་སོང་། ཨ་ནི་དེ་ཏེ་སྐོར་ར་རྒྱག་ལེ་ཡིན་པ། ཐང་ཚེ་སི་ད་ཞུ་ཅིག་རིན་ཆེན་གྱི་ད་མའིལ་6་ཞོགས་ཀས་འགྲོ་ས་འདུག་ང་སེ་འགྲོ་ཞིག་ད་ལྟ་དྲུག་ད་let's go back ར། ཀྲ་ཀོ་གིས་ཝ་ཊར་མེ་ལོན་གཏུབ་ཀྱི་འདུག་དོ། Watermelon, watermelon. ཨ་ལུ་དམ། དེ་ས་ལཌ། ཨོ་ས་ལཌ་རེད་མི་འདུག་དེ་རེད་བོག་ཅོའི། བ་ཊར་ཅི་ཀེན་རེད། བ་ཊར་ཅི་ཀེན་ཡིན་འདུག་རེད་ད། ཨོ་ཅི་ཀེན་ཞིམ་མདོག་ཁ་པོ་འདུག་ད། ཅི་ཀེན་དེ་བེག་བྱས་ཡིན་པས། བེག་མ་རེད། ཌིབ་ཕྲའི་བྱས། ཨོ་ཌིབ་ཕྲའི། ཌིབ་ཕྲའི་མ་རེད། སོ་ཊེ། སོ་ཊེ་བྱས་ར། ཨོ་ཨོ་ཀེ། རེད་རེད། དེ་བ་ཊར་ཅི་ཀེན། བ་ཊར་ཅི་ཀེན་ཞིམ་མདོག་ཁ་པོ་བཟོས་འདུག་དོ། དེ་སེ་ད། བུ་ཤ་ཝར་བྱེད་ས། ཨ་ནི་དེ་བུ་མོ་ཤ་ཝར་བྱེད་ས། ཤ་ཝར་བྱེད་ས་དཔེ་ཡག་པོ་འདུག་སེ་ད། ཤ་ཝར་རེ་དཔེ་ཡག་པོ་འདུག་ད་ཞུ་མ། ཤ་ཝར་ཡག་པོ་འདུག་ཨ་རྡོ། ཝའོ། Oh, that's very creative. Wow, ཤ་ཝར་དཔེ་ཡག་པོ་འདུག་Oh my God. འདི་ད་ང་ཚོ་ཊི་བྷི་རེག་ར། ང་ཚོ་ཝའི་ཝའི་ཟ་ཡིན། ཨ་ནི་འདི་ཁ་ཤས་རྩེད་མོ་རྩེ་འདི་ཞོར་ཝོ་ལི་བོལ་ར། ད་ཚང་མ་ཀེ་ཆ་ཨབ་བྱེད་ཀྱི་འདུག་འདི་ཌི་ནར་བྱེད་ར། དགོང་དག་ཞལ་འདྲེ། ད་ལི་ནག་པོ། Look at this. Chicken curry. བག་ལེབ་དང་བོག་ཅོའི། སི་བེ། Watermelon. ཨ་ནི་ཚང་མ་ལོ་ཞལ་ལག་མཆོད་ཞུས་ཤག The dinner is really, really good. ཌི་ནར་ཨིན་ཌི་ཡ་མང་པོ་ཟ་ནས་ད་མ་ཟ་དགོས། ད་ང་ཚོ་དེ་ཕང་ཌི་ནས་ད་གཞས་ད་ལས་ཀྱི་གཞས་ཚད་ཀྱི། ད་ཡང་ང་གྲ་སྒྲིག་བཏང་ཤེས་ར་ཡ། ད་གེད། ནས་ཀྱི་ལ་ཁ་ད་ཅི་ཡོད་སོང་། མི་བ་དང་བ་ལ་མོ་ཇི་ཏི་ལ་ན་སི་ཀྱང་ཡ་ཅི་ནི་མི་འདུག་ཤ་དེ་ལ་ཀྲུང་ཀྲུང་དཀར་མོ་ལ་ནི་ཆུ་ཚེ་ང་ལ་ཅི་ཡོད་དང་། ཆུ་ཚེ་ངོམ་གི་ངོམ། And wondered, is there life on other planets? Marshmallow, ཕྲུ་གུ་ནི་མར་ཤི་མེ་ལོ་དགོས་ཟེར་སོང་། དེ་ཕྲུ་གུ་དེ་ཚོ་མར་ཟ་ཡི་རེད་དོ་དེ། ཨ་ཁུ་པད་མ་ཡེ། དགུང་གི་ཐང་དཀར་སྟོང་གི་རྒྱན་ཡེ་ཅན་ན་ཡེ། ཡར་འཕུར་ན་དགུང་གི་རྒྱན་ནི་ཟིག་རེད། ཨ་ཁུ་པད་མ་ཡེ། མར་བ་ན་བྲག་རི་ཆུ་ཟིག་རེད། ཆུ་མེད་ན་བྲག་ཐེམ་མེད་གཏོང་བ་རེད། ཨ་ཁུ་པད་མ་ཡེ། མཚོ་ང་ཧེ་ཀི་བྲག་ཁ་ཡེ། ཧར་སོང་ང་མཚོ་མོ་རྒྱན་ཟིག་རེད། ཨ་ཁུ་པད་མ་ཡེ། ཆུ་ང་གྲོང་ཡེ་ཆུ་ལ་ཟིག་རེད། ཆུ་མེད་ན་མཚོ་ཁ་སྟོང་བ་རེད། ཨ་ཁུ་པད་མ་ཡེ། ཁ་ཁ་ར་དོང་གི་དོ་གོ་རུ་ཅན། ཧར་སོང་ན་བདེ་བའི་དྲན་ལས་ཟིག་རེད། ཨ་ཁུ་པད་མ་ཡེ། སེམས་གཏོང་བ་རེད། Bravo! ཡུལ་ལ་བྱོན། ལྷ་ཡུལ་ལས་ཀྱང་ཚེ་ལ་ཚེ་ལ་བ། ཆུ་མོ་ལ་ཤང་ཤང་ལ་དྲུག་གི། ལུང་བུ་ལ་སིམ་སིམ་ལ་ཁྱབ་ཀྱི། ང་དང་ཆུང་འདྲིས་བྱམས་པ་བྱམས། ལ་མོ་རྒྱབ་དུས་ལ་ནི་སུས་ཀྱང་ཡ་བྱེད་ཀྱི་མི་འདུག་ཕ་ལ་མི་གཅིག་བསྡད་པས་ཚུར་ལ་གཅིག་གཅིག་གཟིགས་བྱུང་། གང་དེ་གཡུ་ཡི་ཕོ་བྲང་མཇལ་དུས་ལ་ནི་མིག་ཆུ་རང་དབང་མེད་པར་ཤོར་སོང་། ང་ཚོ་ཕའི་ནལ་བྷི་རེག་ཕ་སི་ང་ཚོ་ཏིས་ལེཊ་ཆགས་སོང་། བཊ་བེ་གལ་བྱས་ར་ཀོ་ཟོན། འདི་ག་རེ་ཨང་གོ། ཊོ་ཊི་ཡ་སི་རེད་ཤག་ཊོ་ཊི་ཡ་སི་སྒོ་ང་བྱས་ར་འདི་རེད་འདུག་གང་ཅི་འདི་ག་ཡིན་ན། What is this? གཅིག་རེད་ཤག་འདི་ཨོ་སི་པེ་ནིཤ་གི་ཁ་ལག་འདི་ཚོ་ལ་འོ་མ་དང་ནུ་ཊེ་ལ་ག་རེ་བྱས་ན་ད་ཕའི་ནལ་ཆགས་སོང་། ང་ཚོ་ད་རེས་ལོག་ཡ་རེད། So we are going back home. མི་འདི་ཚོ་གིས་ཉི་མ་ཁ་ཤས་ཐེབས་པ་བསྡད་ཡ་ར་ན་ཡག་པོ་འདུག་ལབ་འདུག་ད་ང་ཚོ་ལོག་ཡ་རེད། ད་ང་ཚོ་ད་གཙང་མ་བཟོས་ར་རྩིས་སྤྲད་གི་བྱེད་འདོད་རེད། ད་འདི་ཐབ་ཚང་ཚང་མ་རྩིས་སྤྲད་དགོས་རེད། ཨ་ནི་ཚང་མ་ལ་དེ་གཙང་མ་བཟོས་འདོད་རེད། ཐབ་ཚང་དཔེ་ཡག་པོ་གཙང་མ་བཟོས་བཞག་ད་རྩིས་རང་བཞག་སྤྲད་དགོས་རེད། གཙང་མ་ཚང་མ་བཟོས་ནས། Final touch up. ཨ་ནི་ད་ཚར་སོང་། ཁོང་ཚོ་ཀམ་པི་ཊི་ཤན་རེད་ཤག་གཙང་མ་བཟོ་ཡ། ད་ང་ཚོ་ཕའི་ནལ་ཊཆ་ཨབ་བྱས། གཙང་མ་བཟོས། ཨ་ནི་ད་ཚར་སོང་། ཁོང་ཚོ་བོད་ཡིག་འདི་གི་ཀེམ་པིང་ཚར་ར། ཨ་ནི་རྟག་པར་བོཊ་བླུག་གི་རེད། ཨ་ནི་ད་ཨི་ལེག་ཤན་ཚར་སོང་། དེ་ད་ཌོག་ཊར་དཀོན་མཆོག་ལ་སི་པིཆ་སྤྲད་རོགས་བྱེད་དེ། together with you, but you can hear all the joy, all the laughter, seeing all the kids playing volleyball and soccer and, yeah, badminton. Current president, okay? And officially retired. Election ཚར་སོང་། First of all, on behalf of ང་ཚོ་ཨི་ལེག་ཤན་ནི་ཚར་སོང་། ཨ་ནི་ཁོང་ཚོ་ཐུགས་རྗེ་ལ་ནི་འདི་བྱེད་ཚར་སོང་། ཁོང་ཚོ་ང་ཚོ་དཔེ་ཝེལ་ཀམ་བྱེད་ས། སོ་སོ་ནང་འདྲ་བོ་ཕིལ་སླེབས་སོང་། ལགས་སེ་ཚང་མ་ལ་ཐུགས་རྗེ་གནང་། See you next year. ད་ང་ཚོ་ཚར་སོང་ཀེམ་པིང་། ང་ཚོ་ཀེམ་པིང་ཚར་སོང་། གུ་རུབ་པར་རྒྱག་རེད་འདུག་ཨ་ནི་ཁོང་ཚོས་ང་ཚོ་ལ་ཝེལ་ཀམ་དཔེ་ཡག་པོ་བྱས་ད་ཐུགས་རྗེ་གནང་། We had a great time. Thank you for welcoming us. The photo session is completed. Now we have to clean. ཨ་ནི། Thank you so much for having us. ཁོང་ཚོ་ང་ཚོ་ལ་དཔེ་འདི་བྱས་སོང་། ཝེལ་ཀམ་ཡག་པོ་བྱས་སོང་། Now clean up. Clean up, clean up, everybody clean up.